ལྷན་རྒྱས་བཀྲ་ཤིས་བདེ་ལེགས། ཅེས་མ་མཇལ་ཡུན་རིང་ད། ད་དེ་རིང་འདི་ངས་ངོ་སྤྲོད་ཞུ་ཡ་དེ་ལ་སྟོད་རྒྱལ་གྱི་ཤེས་རིག་ཟེར་ཡ་དེ་རེད། ད་དེ་ལ་སྟོད་རྒྱལ་གྱི་ཤེས་རིག་ཟེར་ཡ་དེ། ད་རྗེ་བཙུན་རིན་པོ་ཆེ་རྣམ་ཐར་མཇལ་མྱོང་མཁན་ཅིག་ནི་ཚང་མས་ཧ་གོ་གི་རེད་པ། སྐལ་ལྡན་ལས་འཕྲོ་ཅན་ཡོད་ན་རྒྱལ་གྱི་ཤེས་རིག་ལ་ཤོག་ཆུ་མི་ཤིང་ཀོང་ཡང་མཁའ་འགྲོ་སྒྲུབ་བདག་ཉིད་གསུངས་ས་དེ་ག་རེད་ད་དེ། ཨོ་ལ་སྟོད་རྒྱལ་གྱི་ཤེས་རིག་གི་གནས་དེ་རེད། ད་དེ་གི་ནང་གསེས་སུ་གྱུར་པའི་གི་ཨོ་ད་དེ། རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས། རྗེ་བཙུན་རིན་པོ་ཆེ་གི་རྣམ་ཐར། མགུར་འབུམ། ཨོ་མཇལ་མྱོང་མཁན་ཅིག་ཡིན་ན་ད་འདི་རྗེ་བཙུན་རིན་པོ་ཆེ་དང་། དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་སྙིང་དང་འདྲ་བའི་བུ་ཞིག་གི་ནང་ལོགས་ལ། ཨོ་འབྲི་གུང་རས་པ་དང་མཇལ་ས། ཨོ་དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ལྐོག་ཐང་ཟེར་ཡ་དེ་ལ་སྟོད་རྒྱལ་གྱི་ཤེས་རིག་གི་ལྷོ་ཕྱོགས། ལྐོག་ཐང་ཟེར་ཡ་དེ་ལ་བཞུགས་བསྡད་པའི་སྐབས་སུ་དེ་ནི། འབྲི་གུང་རས་པ་ཁོང་རྣམ་པ་མཇལ་བའི་སྐོར་དེ་མགུར་འབུམ་ནང་ལོགས་ལ་གསལ་ཡོད་རེད་པ། ཨོ་ད་འདི་ད་ལྟ་ཡིན་ན་ལུང་པ་འདི་གི་གཞུང་ལ་ཡང་ལྐོག་ཐང་ཟེར་གི་རེད། དེ་ནས་ལྐོག་ཐང་གི་སྒྲུབ་ཕུག་འདི་ག་བ་རེད་ཟེར་ཞུས་པ་ཡིན་ན། ཨོ་ད་འདི་རྗེ་བཙུན་གྱི་སྒྲུབ་ཕུག་འདི། དེ་ཐོག་བརྩེགས་གསུམ་ལྡན་ཕུག་པ་གོང་འོག་གསུམ། ཨོ་ཡོད་དེ་དེ་ཕུག་པ་ཡོག་མ་འདི། ཨོ་འདུག་སེ་འདི་ནི་ཡང་རྒྱ་གཉིས་པ་དེ། ཨོ་སྒྲུབ་ཕུག་གཉིས་པ་དེ་འདུག་སེ་བྱས། དེ་ནི་སྒྲུབ་ཕུག་གསུམ་པ་དེ། ཨོ་དེ་རེད། ད་དེ་ཡིན་དུས་དེ་ད་ལྟ་ས་གནས་ཀྱི་ལུག་རྫི་དེ་ཚོ་ཚང་མ་ལ་བྱས་པའི་གི་ཨོ་དེ་རྗེ་བཙུན་མི་ལའི་སྒྲུབ་ཕུག་རེད། ད་དེ་འདྲའི་ཚེ་ཆ་བཞག་འདུག་ད་དེའི་ཕར་ཕྱོགས་དེ་བ་ལ་ཡང་སྒྲུབ་ཁང་གི་ཤུལ་མང་ཐག་ཆོད་ཅིག་ཨོ་དེ་འདྲའི་གཞུང་ནི་ད་རྗེ་བཙུན་རིན་པོ་ཆེ་བཙན་བྱོལ་ལ་འདི་ན་ད་བཀའ་བརྒྱུད་པའི་སྒོམ་ཆེན་མང་པོ་ཅིག་བཞུགས་བསྡད་པ་དེ་བཤད་མ་དགོས་པ་བྱས། ད་དུས་ཕྱིས་སུ་ད་ལ་སྟོད་ལྷོ་ཕྱོགས་ཀྱི་བཙན་པོ་སི་ཏུ་ཆོས་ཀྱི་རིན་ཆེན་གྱི་སྐབས་སུ་ད་འདི་སྒང་ལ་ཡ་ཨོ་ད་སྒྲུབ་གྲྭ་བཏབ་པ་རེད། ཨོ་སྒྲུབ་གྲྭ་བཏབ་པ་དེ་ད་གྱང་རོ་དེ་མཇལ་གྱི་འདུག་འདི་སྒང་རྒྱ་ར་སྒང་ཟེར་བ་རེད། ད་དེ་རི་དྭགས་བསད་མཁན་མང་པོ་ཅིག་གིས་རྒྱ་བཙུགས་བྱས་རི་དྭགས་མང་པོ་བསད་འགྲོ་གི་ཡོད་རེད། དེ་ནས་ཁོང་གིས་འདིའི་སྒང་ལ་སྒྲུབ་གྲྭ་བཏབ། སྒྲུབ་གྲྭའི་མིང་ལ་ཡང་བསམ་གཏན་གླིང་། ཕྱིས་སུ་ལོ་རྒྱུས་ཐོག་ལ་ཤེར་བསམ་གླིང་། ད་རས་ཆུང་སྙན་བརྒྱུད་ཀྱི་བླ་མ་ཡིན་ན་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཡིན་ན་མང་པོ་ཞེ་པོ་ཞིག་ཡོད་རེད། ཐོག་མར་བྱུང་མཁན་དེ་ཀ་ཤི་བ་ནམ་མཁའ་འོད་ཟེར་རེད་ཞུ་རེད་པ། ད་ཁོང་ཕྱག་ཆེན་ལྔ་ལྡན་གྱི་སྒྲོམ་གཞིའི་ཐོག་ནས་བཀའ་བརྒྱུད་ཆོས་ཚང་མ་སྤེལ་མཁན། ཨོ་དེ་ནས་ཁོང་དེ་ནས་བཞུགས་ནས་དེ་ནས་དཔེ་སྒྲུབ་གྲྭ་རྒྱ་ཆེན་པོ་དེ་འདྲས་བྱུང་ནས་ད་ད་ལྟ་འདི་བར་དུ་ལ་གནའ་ཤུལ་མང་པོ་ཞེ་པོ་ཅིག་ཆགས་བསྡད་འདུག་ད་ལྟ་ང་ཚོའི་སྲིད་གཞུང་གིས་ད་རིག་གནས་རང་མཐོང་གི་ཐོག་ནས་སྲོལ་རྒྱུན་གྱི་རིག་གནས་དང་གནའ་ཤུལ་ལ་བརྟེན་ནས་ད་འཕེལ་རྒྱས་བཏང་ཡ་ཡུལ་སྐོར་འཕེལ་རྒྱས་བཏང་ཡ་གསུངས་འདུག་བ། ད་དེ་ཡིན་ན་དེ་ཕར་ལྷོ་ངོས་ཀྱི་དེ་མཁར་རྫོང་དེ་གནའ་བོའི་མཁར་རྫོང་གི་དཔེ་ཁྱད་ཆོས་དཔེ་ཚར་དུ་དངར་བ་ཅིག་འདུག་བ། རི་སྟེང་མཁར་རྫོང་དེ་དེའི་གཤམ་དེ་ནང་ལ་ད་མ་ཎི་ཡིག་དྲུག་ཧང་སང་དགོས་ཀྱི་རྡོ་གི་བརྐོས་བཞག་པའོ། ཆེ་ཐག་ཆོད་ཅིག་དེ་ནས་དེའི་གཞུང་དེ་ན་ཚུལ། ད་ག་རང་གི་གཞུང་དེ་ན་དེ། ཡང་མ་ཎི་ཡིག་དྲུག་ཧང་སང་དགོས་ཤིག་ད་དེ་འདྲས་འདུག་ད་དེ་འདྲས་བོད་ཁོ་རང་མཐོང་ཡ་ཡོད་མ་རེད། ད་དེ་ཚོ་དངོས་གནས་བྱས་ན་ད་ལྟ་སྲོལ་རྒྱུན་གྱི་རིག་གནས་དང་། གནའ་ཤུལ་དང་གནའ་རྫས་དང་། ད་དེ་འདྲས་ལ་བརྟེན་ནས་ཡུལ་སྐོར་ཐོན་ལས་འཕེལ་རྒྱས་བཏང་ཡ་གི་སྲིད་ཇུས་དང་མཐུན་པ་བྱས་ན་ད་དེ་དིང་རི་རྫོང་གི་དེ་ལ་འཕེལ་རྒྱས་བཏང་ཡ་ཞེ་པོ་ཅིག་ཡོད་བསྡད་པ། དེ་འདྲས་ཅིག་རེད་དེ། ད་ད་ལྟ་དེ་ཆོས་ལུགས་རེད་ཟེར་གོ་རྒྱུ་མ་བརྒྱབ་པ་བྱས། ད་ལྟ་བར་དུ་དེ་འདྲས་ལུས་བསྡད་པ་རེད་ད་དེ། ཨོ་དེ་རེད། ད་དེ་རྗེ་བཙུན་གྱི་སྒྲུབ་གནས་དེ་དེང་སང་དིང་རི་རྫོང་ཁོངས་རེད། ད་དེ་མར་གཤམ་དེ་རྩ་འཁོར་ཤང་རེད་ཤག་དེ། ད་དེ་ནས་ད་ལྟ་དེ་དངོས་སུ་གི་ལྐོག་ཐང་ཡོད་ས་གི་དེ་ལུང་པ་དེ། ལ་སྟོད་རྒྱལ་གྱི་ཤེས་རིག་རྒོད་ཚང་གི་མདུན་ཁྲོམ་གྲོང་ཚོ་གི། ཨོ་ད་ནུབ་བྱང་ངོས་ནས་དེ་འདྲ་ཆགས་ཤག་ད་ལམ་སྟབས་བདེ་པོ་ཞེ་དྲག་མི་འདུག་མ་གཏོགས་པས་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཨོ་དེ་འདྲ་རེད་ཤག་དེ་འདུག་ང་སྔོན་མ་ཐེངས་གཅིག་ཡོང་བ་རེད། ད་དེ་དུས་པར་བརྒྱབ་པ་རེད་དེ། བརྙན་བླང་ཡ་དེ་འདྲ་ཡོད་མ་རེད། ལྷན་རྒྱས་ངོ་སྤྲོད་བྱས་བྱུང་ཡོད་མ་རེད། དེ་ནས་དེ་རིང་ཐེངས་གཉིས་པ་དེ་བཅར་བ་ཡིན། དེ་ནས་ཨོ་ལྷན་རྒྱས་ལ་ངོ་སྤྲོད་ཞུས་ཀྱི། ད་རྗེས་མ་འདི་པར་ཕེབས་པ་ཡིན་ན་བཀའ་བརྒྱུད་གོང་མའི་གི་ཅིག་དཀའ་སྤྱད་སྙིང་རུས་འདི། འོ་ད་དེ་འདྲས་ཀྱི་ཐོག་ནས་སློབ་སྦྱོང་ཞུ་ས་དཔེ་མི་སྲིད་པས། ཡང་ཅིག་སློབ་གསོ་ལེན་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་ས་རེད། ད་ལྟ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཀྱི་སྙིང་བཅུད་དེ་ཚོ་ལེན་ནས་དེང་རབས་ལ་ཡ་ཕུན་སུམ་ཚོགས་རུ་གཏོང་དགོས་ཡ་གི་རྒྱལ་ཁབ་ཀྱི་སྲིད་བྱུས་རབ་དང་རིམ་པ་ཡོད་རེད་པ། དེ་དུས་ས་གནས་རང་གི་རིག་གནས་སྔོག་འདོན་བྱས་ན་འོ་ད་ཞེ་པོ་ཅིག་བྱེད་ཡ་ཡོད་བསྡད་པ་དེ་འདྲ་རེད་ཤག